ནས་དགྲ་འདུལ་གཉེན་སྐྱོང་ཚོང་སོང་ནོ་དེ་འདྲ་གི་ལས་ཀ་བྱེད་འདོད་དུ་བུ་སེམས་དེ་འདྲ་ཅུང་ཅུང་གི་བུ་ཡིན་བུ་འགྲོ་ཟེར། དེ་རྣམ་གཡེང་ཟེར་རེད། དེ་ནི་ཁང་པ་ནང་ལ་ཚུར་ནང་ལ་བཙལ་འོང་ན་ཡང་གློག་བརྙན་ཅུང་ཅུང་བལྟ་ནས་བུ་རྣམ་གཡེང་རེད་འགྲོ་ཟེར། ཇ་ཁང་ནང་འདྲ་རང་གི་ཁང་པ་ནང་འདྲ་དེ་ནི་ག་ན་སོང་བསྡད་ན་ཡང་ཁ་པར་ཅུང་ཅུང་སྐད་འཕྲིན་ཅུང་ཅུང་ལྟོས་ལྟོས་ལྟོས་ཡང་སྐད་འཕྲིན་གི་བུ་རྣམ་གཡེང་རེད་འགྲོ་ཟེར། དེ་ནི་རྣམ་གཡེང་ཟེར་གྱི་དེ་ཕ་ཅི་ཅི་ཟེར་དགོས་རེད། དེ་ནི་མིང་ས་དང་དེ་ནི་རྣམ་གཡེང་མི་རེད་ས་མེད་མི་འདྲ་ཅིག་རེད་ན་ཕ་རྣམ་གཡེང་དེ་འདྲ་དེ་འགྱུར་འགྲོ་ཟེར། དེ་འདྲ་དེ་འགྱུར་འགྲོ་དུས་ད་རྣམ་གཡེང་ནི་རྣམ་གཡེང་རེད་གི་བསམ་ངོས་འཛིན་བྱེད་ཤེས་དགོས་རེད། གོང་དུ་ཡུལ་ངན་ལས་ཡུལ་ངན་ཟེར་གྱི་དེ་ངོས་འཛིན་ཡག་མོ་ཅིག་བཟོ་ཤེས་དགོས་རེད། དཔེ་དེ་དང་འདྲ་འདྲ་རྣམ་གཡེང་ལས་འོང་ད་རྣམ་གཡེང་རེད་འདི་རེད་བསམ་ན་ངོས་འཛིན་ཡག་མོ་བྱེད་ཤེས། ད་རྣམ་གཡེང་མེད་པ་ཅི་འདྲ་བྱེད་དགོས་རེད་ཟེར་ན། དེ་ནི་རྣམ་གཡེང་མེད་པ་ད་གློག་བརྙན་ལྟ་རྒྱུ་འདྲ་ལྟ་རྒྱུ་འདྲ་འཆམ་རྒྱུ་ཡིན་རྒྱུ་འདྲ་རྩེད་རྒྱུ་བཤད་རྒྱུ་འདྲ་འདྲ། དེ་ནི་དེ་འདྲ་བཟོ་མི་འདུག་ནས་ལྷོད་ལྷོད་བྱས་ནས་ཞི་གནས་སྒོམ། ལྷོད་ལྷོད་བྱས་སྐར་མ་5་རེ་ཙམ་10་རེ་ཙམ་འདུག་ནས་དེ་ནི་སྙིང་རྗེ་འདྲ་སྒོམ། བྱམས་པ་འདྲ་སྒོམ། ལྷོད་ལྷོད་བྱས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཤོག་དེ་ཅུང་ཅུང་ཕར་དྲན་ནས་སྐར་མ་1་རེ་སྡོད་དོ། སྐར་མ་2་རེ་སྡོད་དོ། སྐར་མ་3་རེ་སྡོད། སྐར་མ་5་རེ་སྡོད་དོ། ཉི་མ་རེ་ལ་ཅི་འདྲའི་འགའ་ཞིག་ལྟོས་དོ། དེ་ལ་ཉམས་མྱོང་གི་ཅིག་ཚོད་ལྟ་གི་ཅིག་དང་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་ཅི་འདྲའི་ཡོད་ལྟ་ཡིན། དེ་ནི་སྤྲང་མོ་ཅིག་ཆོས་དེ་ལ་ཡོད་ར་ཞིག་ར་པོ་ར་སྤྲང་མོ་བཤད་འདུག་ད་ཅི་འདྲའི་ཅིག་ཡོད་ཡིན་ན་བསམ་ན་ཉམས་མྱོང་ཞིག་ཉམས་ཚད་ལེན་ཉམས་མྱོང་བསགས་དགོས་རེད། རྫུན་མ་ཁ་རོག་ཅི་ཡོད་ཤེས་མ་རེད། བཤད་ཅུང་ཅུང་བསྡད་ཟིག་ཤེས་ཅི་ཡོད་ཤེས་ཐུབ་མ་རེད། དེ་ནི་ཆོས་དེ་བཤད་ཐོས་པ་ཞིག་དེ་ནི་བསམ་པ་ཞིག་བརྟག་དཔྱད་ཞིག་དེ་ནས་ཉམས་ལེན་ཞིག་སྒོམ་བྱེད་འོང་དུས་དེ་ནས་ཤེས་འོང་། དེ་ནས་བྱིན་རླབས་ཅན་གྱི་དེ་ནས་དེ་སྡུག་མོ་བཟོ་གི་དོ་ཤི་མོ་གི་དོ་དེ་ནས་དེ་དུས་ད་ལྟ་ད་ལྟ་ཤེས་བརྩི་འོང་རེད། ཚེ་ཕྱི་མ་དང་ཕ་ཟད་དང་ཕ་ཟད་ཅིག་དགོས་དགོས་མ་རེད། དེ་དུས་ཞི་གནས་འདྲ་དང་སྙིང་རྗེ་འདྲ་བྱམས་པ་འདྲ་ཅིག་སྒོམ་དང་། དེ་རིང་ཁྱོད་ཀྱི་བྱམས་པ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཤོག་བསམ་སྒོམ་དང་། དེ་རིང་ཉིན་གུང་ཤི་མོ་རེད་ཁྱོད། ཁོང་ཁྲོ་ལངས་མ་རེད། ཞེ་སྡང་ལངས་མ་རེད། ཁ་རེ་ངའི་སེམས་ཤི་མོ་སྤྲང་མོ་ངའི་ཡང་མོ་སྤྲང་མོ་དེ་རེད་དེ། དེ་ནས་སང་ཉིན་ལ་དུ་ད། དེ་ནས་ཕོ་སོ་དེ་རེད་འགན་ན་སོ་དམར་པོ་བཅད་ཐེ་ན་མི་དགོ་ངོ་མ་ཡིན་ཟེར་ན་ཡག་རྒྱུག་མི་རྒྱུག་ཁྲེ་ཁོ་ཏ་རེ་ཁོ། དེ་ནས་ཕར་རྒྱུག་ཚུར་རྒྱུག་དྲན་པ་གཅིག་དང་གཉིས་གང་ཁྱོད་སྡུག་བསྔལ་རེད། ཕ་ཁོང་ཁྲོ་ཞེ་སྡང་གི་པ། མི་དབང་མེད་དུ་ཕྱིན་འགྲོ་ཚར། མི་དབང་མེད་བཟོ་ཚར་ནས་པས། དེ་ནས་ངོ་མདོག་ཡང་ཕར་དམར་པོ་དང་ནག་པོ་གཉིས་ཡང་དཀར་ལོག་དམར་ལོག་རེད། ད་དེ་ནས་ཁྲག་འདྲ་འཐོར་ནས་ད་ལྟ་ཤི་འགྲོ་ལས་བསམ་དེ་འདྲ་རེད་ནས་དེ་ནས་མང་པོ་ཤི་སྲིད་ཡོད་རེད། དེ་འདྲ་དེ་སེམས་ཁམས་དེ་སྡུག་བསྔལ་གྲང་མོ་རེད། དེ་རེད། དེ་ཚོ་ཤེས་ཐུབ་གི་རེད། དེ་ནས་རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། དེ་ནས་རྣམ་གཡེང་མི་བཟོ་ནས་ཁང་པ་ནང་ལྷོད་རེ་འདུག་ན། དེ་ནས་དགེ་སྦྱོར་སྙིང་རྗེ་འདྲ་བྱང་ཆུབ་ཀྱི་སེམས་འདྲ་དེ་ནས་དད་པ་འདྲ་དག་སྣང་འདྲ་ངང་གིས་ཁོ་ཚོ་འཕེལ་ཙེ་འོང་རེད། ངང་གིས་ཡག་ཤེས་འོང་རེད། རྫུན་མ་རྣམ་གཡེང་ཆུང་ཆུང་ཅིག་རྒྱུག་འདོད་འདུག་དེ་ནས་ཅི་རྣམ་གཡེང་རྣམ་གཡེང་ར། དེ་ནས་བྱང་སྙིང་རྗེ་བྱང་ཆུབ་སེམས་དང་དད་པ་དག་སྣང་དགེ་སྦྱོར་དེ་ནས་སེམས་དེ་འདྲ་ཡང་འཕེལ་དགོས་ན་འཕེལ་རྒྱུ་ཡོད་མ། དེ་ནས་རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་ཡང་ངང་ངང་ཤུགས་ཤུགས་ཀྱིས་འཕེལ་འོང་རེད་ཟེར། དེ་ནས་རྣམ་གཡེང་སྤང་ཆེ་ཐུབ་ཆུང་ཐུབ་ཟེར་གལ་ཆེན་པོ་རེད། སྤྱིར་བཏང་རྣམ་གཡེང་གཏན་ནས་མི་བཟོ་རྒྱུ་བཟོ་ཐུབ་རྒྱུ་མ་རེད་དེ། དེ་ནས་ཉི་མ་རེ་ལ་སྐར་མ་5་རེ་ཙམ་རྣམ་གཡེང་སྤང་ཐུབ་བསམ་གི། སྐར་མ་5་མ་ཐུབ་ན་སྐར་མ་3་ཐུབ་བསམ་གི། 3་མ་ཐུབ་ན་སྐར་མ་2་ཀྱི་འདུག་ཐུབ་བསམ་གི། ཉིན་འདི་མི་འདི་དྲན་མི་འདུག་ལ། དེ་ནས་ཐུབ་པའི་སྐུ་འདྲ་ཅིག་ལ་དམིགས་ནས་ལྷོད་རེ་སེམས་དེ་གོ་ལ། ང་རང་གི་སེམས་ཟེར་ཟེར་འདི་ཅི་འདྲ་ཅིག་བསམ་ཟེར་དྲན་ཟེར་འདི་ཅི་འདྲ་འགལ་ཅིག་ད་ཚོད་ལྟ་ཅིག་ཅིག་དང་མྱོང་ཚད་ཀྱི་ནང་དུ་དེ་རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་གསུངས་པ་རེད། རིག་པ་ཟེར་ན་ང་ཚོའི་སེམས་འདི་ལ་ཟེར་རེད། རིག་པ་འདི་དྭངས་འོང་དུས་ཆོས་ལ་ངེས་ཤེས་དྲང་བོ་ཅིག་སྐྱེ་འོང་རྒྱུ་རེད་གསུངས། དེ་ནས་རིག་པ་དེ་ད་ལྟ་འདྲ་ཡིན་ན་ཆུ་འདྲ་ཅིག་གི་ནང་ཕུད། ས་རྡོ་བཏབ་ནས་ཆུ་རྙོག་མ་རེད་ཚར་ཟིན་འདྲ་རེད་ཚར། ཁོང་ཁྲོ་ཟེར། ཞེ་སྡང་ཟེར། རང་ང་ཟེར། ཆགས་སྡང་ཟེར། དེ་ནས་རྒྱུ་གི་མི་འདང་ཟས་གི་མི་འདང་དུས་དེ་ཡིན་འདི་མིན་འདི་ཟེར་ནས་ཕ་དེ་ཚང་མ་རྙོག་མ་རེད། སེམས་རྙོག་མ། ཁོང་ཁྲོ་ཞེ་སྡང་རྒྱུ་ཕུང་སེམས་ཕུང་དེ་ནས་དེ་འདྲ་སྤྲང་མོ་ཁུ་ད་ནས་རང་ང་ཕྲག་དོག་ཆགས་སྡང་སྤྲང་མོ་ཟེར། ངར་འཛིན་བདག་འཛིན་སྤྲང་མོ་ཟེར། དེ་ཚོ་ཚང་མ་སེམས་དེ་རྙོག་མ་ཆུ་འདྲ་ཡིན་ན་ཆུ་དེ་ཕ་རྙོག་ཚར་ཟིག་གི་ཡང་ཆུ་རྙོག་པ་བཟོ་ཡི་གི་ས་རྡོ་ལྟ་བུ་རེད། ཆུ་རྙོག་མ་རེད་ཚར། དེ་ནི་དེ་ལ་སེམས་དྭངས་མ་དང་སེམས་ཞིབ་མོ་ཟེར་ཡོད་མ་རེད། ཁོང་ཁྲོ་ལངས་བཞིན་དུ་ཞེ་སྡང་ལངས་བཞིན་དུ་ཞིབ་མོ། འདོད་ཆགས་སྐྱེ་བཞིན་དུ་ཞིབ་མོ། ཕྲག་དོག་སྐྱེ་བཞིན་དུ་ཞིབ་མོ་ཟེར་ཡོད་མ་རེད། སེམས་འཁྲུག་འགྲོ་ཚར་རེད། དེ་ནི་རིག་པ་དྭངས་མ་རེད་ཡོད་མ་རེད། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་ཟེར་འོང་འདུག་དེ་ནི་ང་ཚོས་ད་ངས་རིག་པ་དྭངས་པ་ཟེར་མི་ཅིག་རྒྱལ་སྲས་ལག་ལེན་ནས་གསུངས་འདུག་བ། དེ་ཅི་བཟོ་ཡིན་ཟེར་ན། ད་ཅི་འདྲ་ཞིག་བཟོ་དགོས་རེད་ཟེར་ན། དེ་ནས་ཁྱོད་ཀྱིས་ཞི་གནས་ཅིག་སྒོམ་ཤོག་ཡང་ན་བྱམས་པ་ཅིག་སྙིང་རྗེ་ཅིག་སྒོམ་ཤོག་དེ་ནས་སེམས་ལྷོད་རེ་བྱས། དེ་ནས་རྣམ་རྟོག་མི་དྲན་ནས་ཆགས་སྡང་ཐམས་ཅད་ཕར་ཡིད་བརྗེད་ལེ་འདྲ་ཅིག་རེད་ནས་རང་ཡལ་སུ་འགྲོ་ནས་ལྷོད་རེ་འདྲ་ཅིག་རེད་ཡོང་དུས། དེ་ནས་རིག་པ་དེ་དྭངས་སིང་སིང་བྱས། འདྲ་མི་འདྲ་ཅི་མི་དྲན་ནས་གསལ་སིང་སིང་དྭངས་སིང་སིང་བྱས། དེ་ནས་ལུས་ཁམས་ཡང་དྭངས་མོ་སེམས་ཁམས་ཡང་དྭངས་མོ་དྲང་མོ་ཅིག་རེད་ཡོང་། དེ་ནས་ཆོས་ཤར་ ཧོན་ད་ཉོ་བསྡད་ཟེར་གྱི་དེ་ནས་དྲུང་པ་ནས་དོང་མ་རེད་སོང་ཟེར་འདྲ་རེད་དོང་བཙལ་འོང་ཟེར། དེ་ནས་དོང་འོང་དུས་དེ་ནས་བྱང་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཞི་གནས་དེ་འདྲ་སྒོམ་དེ་ནས་དོང་མ་རེད་འོང་དུས་ད་ངོ་ནང་པ་སངས་རྒྱས་པའི་གི་ཆོས་ཟེར་གྱི་དེ་ང་ཚོས་ཉམས་ལེན་བྱེད་མ་ཤེས་ཟིན་ཟེར་ཙམ་པོ་ད་ཉམས་ལེན་ཚེ་ཕྱི་མ་ལ་ཕན་ཟེར་ཡིན་པ་མ་ཟད་མཐར་ཐུག་སངས་རྒྱས་ཟེར་ཡིན་པ་མ་ཟད། ད་ཚེ་འདི་ལུགས་ལ་ཡང་འདི་གི་ཕྱི་མོ་འདི་འདི་གི་འཚོ་བ་བདེ་སྐྱིད་ཡིན་འདི་འདྲ། དེ་ནི་ཅི་འདྲ་གི་གྲོང་ཁྱེར་ཆེན་པོ་ཅི་འདྲ་གི་སྐྱ་གྲོང་ཆེན་པོ་ཅི་འདྲ་གི་གླིང་ག་ཆེན་པོ་དེ་ནི་ཅི་འདྲ་གི་བྲོ་ར་ཆེན་པོ་ཅི་འདྲ་གི་སློབ་གྲྭ་ཆེན་པོ་སློབ་ཁང་ཆེན་པོ་དེ་འདྲ་ནང་འགྲོ་ན་ཡང་དེ་ནི་འདི་གི་འཚོ་བ་འདི་སེམས་ལ་བདེ་སྐྱིད་ཀྱི་འཚོ་བ་འདི་སྤྲད་ཐུབ་མི་ཤེས་ཀྱི་དངོས་པོ་བཅུག་མེད་ཟེར་བསམ་ནས་ཀྱི། དེ་ནས་ང་རང་པ་སེམས་ཐག་ཆོད་འགྲོ་མི་དེ་འདྲ་ཡིད་ཆེས་བྱེད་འགྲོ་མི་དེ་འདྲ་དེ་ནི་ངེས་ཤེས་བྱེད་བཙལ་འོང་རེད། དེ་དེ་འདྲ་ཅིག་མ་བྱས་དེ་འདྲ་ཅིག་ཉམས་ཚད་མ་ལོངས་ཉམས་ལེན་མ་བཟོས་ན་དེ་ནས་ཆོས་ལ་ངེས་ཤེས་དང་དད་པ་དྲང་མོ་ཅིག་ཡིད་ཆེས་དྲང་མོ་ཟེར་ངེས་ཤེས་ཟེར་ན་ཡིད་ཆེས་དྲང་མོ་བྱེད་དགོས་ན་བྱེད་ཐུབ་མ་རེད། དེ་ནས་ཆོས་ཟེར་གྱི་འདི་སེམས་ལ་ཕན་ཟེར་ཕྱི་མོ་འོང་ཟེར་འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བ་ཟེར་འདྲ་ན། ཅི་འདྲ་འདྲ་ཞིག་ཟེར་ཡིན་ན་ཅི་འདྲ་ཞིག་འབྱུང་ཟིན་གྱི་ན་གང་འདི་གི་ཟེར་ནི་ཁོང་ཟིན་མི་གོས་ནི་ཆོས་འདི་གི་རྒྱུ་ཟེར་དཔལ་འབྱོར་ནི་གོ་སྤྲད་འོང་ཟིན་ཕོང་རྒྱལ་འོང་ཟིན་གླང་རྒྱལ་འོང་སྤྲད་འོང་ཟིན་མིན་གྱི་འདི་ཅི་འདྲ་འདྲ་ཞིག་བྱུང་མོ་ཟེར་དེ་ཡིན་ན་བསམ་འདུག་ལ་འདྲ་ཙམ་རྣལ་མ་ད་ངོ་མ་གི་ཆོས་གི་བདེ་སྐྱིད་འོང་ལུགས་འོང་སྟངས་འབྱུང་ལུགས་འབྱུང་སྟངས་དེ་ཨེ་འདྲ་ཨེ་འདྲ་རེད་བསམ་ན་ང་རང་ལ་ད་ཉམས་མྱོང་གི་ཐོག་ནས་དེ་ནི་གོ་བ་དང་ཚོར་བ་བཅུག་ནས་ཡིན་གྱི་རེད་ནས་དེ་ནས་ཆོས་ལ་ཡིད་ཆེས་དྲང་མོ་བྱེད་ཤེས་མ་རེད། ཡིད་ཆེས་དེ་ཀུ་རུ་དེ་ནི་ཡོད་ལ་མེད་ལ་སོང་ཉིད་ཀྱི་རེད་འདུག་ལ་རེད་མ་གཏོགས་ངེས་ཤེས་བྱེད་ཐུབ་མ་རེད། ཆོས་ཉམས་ཚད་ཅིག་ལེན་མྱོང་མ་རེད། ཁྱེད་ཆོས་ཅི་འདྲ་གི་ཅིག་ལྟ་མྱོང་ཡོད་ན་ལྟ་ཤེས་ཡོད་མ་རེད། ཆོས་ཉི་ཟེར་གཅིག་ལ་ཕ་འཇིག་རྟེན་སྐྱོན་ཆ་ལས་ལས་མ་གཏོགས་ཆོས་དེ་སྐར་མ་5་ལ་ཁྱེད་ཅི་འདྲ་གི་བལྟས་ཡོད་མ་རེད། ཁྱེད་ཞི་གནས་དང་བྱང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལྟ་བ་ཕ་ཟེར་རེད་ཡ། དེ་ནི་སྔོན་འགྲོ་དེ་ན་ཅུང་སེམས་རང་ཁྱེད་སྒོམ་ཡོད་མ་རེད། དེ་སྒོམ་མེད་ཚར་དུས་ཁྱེད་ཆོས་ལ་ཚོད་ལྟ་སྐར་མ་5་ཅིག་བྱས་མེད་ན་དེ་ནི་ཆོས་ཅི་འདྲ་ཡོད་ཅི་ལ་ཤེས་དགོས་རེད། དེ་ནི་སྡུག་མོ་ཡིན་དང་འཇིགས་པ་ཡིན་ཁྱེད་ཅི་ལ་ཤེས་དགོས་རེད། དེ་ནི་འཇིགས་པ་རེད་ཟེར་ན་རི་པ་རེད་ཟེར་ན་རི་བོང་ཅལ་འདྲོང་རེད། རི་བོང་ཅལ་འདྲོང་དེང་སང་མང་ཚོགས་ཕལ་ཆེ་ས་རི་བོང་ཅལ་འདྲོང་རྒྱ་ཡིན་ན་འདྲ་བོད་ཡིན་ན་འདྲ་ཕྱི་རྒྱལ་ཡིན་ན་འདྲ་ཆོས་ལ་ཇེ་ཆེ་མ་ཉིན་རེ་འོང་རེ་ཇེ་ཆེ་རེ་ཉིན་ཉིན་རེ་ཟེར་འོང་དུས་ནས་དཔེ་ཡིན་ཆོག་ད་ཟེར་ནས་ཁ་རོག་ཅི་ང་རོ་ལ་ཉམས་མྱོང་ཚོད་ལྟ་ཅིར་བྱེད་མ་མྱོང་ཅི་གྲུ་བཟོ་མ་མྱོང་ཅིར་མི་ཤེས་ན་ཡང་དེ་ཡིན་ཆོག་ད་ཟེར་རི་བོང་ཅལ་འདྲོང་སང་ཉིན་མ་རེད་འདྲེ་རེད་སྡོད་རེད། ཆོས་ཟེར་གྱི་དེ་ཕུང་ཟེར་གཡོག་ཟེར་རེད་ཟེར་ཅིག་བཤད་ཙེ་འོ་ན་འོ་ད་ངོ་མ་ཕུང་ཟེར་གཡོག་ཟེར་ཡིན་ཟིན་གི་དྲན་འོང་ཅི་ཆོས་བསམ་བློ་འཇོག་འགྲོ་རེད། དེ་ཡིན་དུས་དང་པོ་དེ་ནི་ང་རང་གི་བླ་མ་བསྟེན་གདམས་ངག་ཞུ། ད་ནི་ཁྱོད་ཀྱི་སེམས་ལ་ཅིག་ཟེར་སྒོམ་གི་རེད་དོ། དེ་ནི་སེམས་ལ་ཆོས་ལ་དེ་ནི་ངེས་ཤེས་དྲང་མོ་ཅིག་བཤད། ཆོས་ཀྱི་དེ་ནི་ཉམས་མྱོང་གི་འཚོ་བ་འདྲ་དེ་ཅིག་བཤད་ཚར་འོང་དུས་དེ་ནི་ཁྱོད་ཀྱི་ཞེ་ད་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་རྫུན་མ་རེད། ཡག་པོ་མ་རེད། ཞིབ་མོ་མ་རེད། དགའ་མོ་མ་རེད་ཟེར་བཤད་ན་ཡང་ཁྱོད་དེ་ནི་འགྱུར་ལྡོག་ཅིག་གཏུག་ཐུབ་ལ་མ་རེད། འགྱུར་ལྡོག་ཅིག་ངེས་ཤེས་ཁྱོད་རང་གི་བཤད་དེ་དུས་སུ་ཁྱོད་རང་གི་བསམ་རྒྱུ་ལ་ད་ཁོ་ཚོས་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་ཅི་འདྲ་ཡིན་གང་འདྲ་ཡིན་ཅི་འདྲ་ཤེས་མ་རེད། ཁ་རོག་ཧོན་ད་རི་བོང་ཅལ་འདྲོང་བྱ་འཇིགས་པ་ཡིན་ནོ་ཁ། ད་སྡུག་མོ་རེད་ཟེར་དུས་རི་བོང་ཅལ་འདྲོང་བྱ་སྡུག་མོ་ཡིན་ནོ་ཁ་འདུག་རེད། ངོ་མ་གི་ཚོད་ལྟ་དང་ཉམས་མྱོང་ཞི་གནས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རྣམས་སྒོམ་ནས་སྐར་མ་1་འདི་ནང་འདུག་མྱོང་མ་རེད། འདི་ནང་ཅི་ཤེས་ལི་རེད། ངོ་མ་ལས་ངན་རེད། ཁག་ཡོད་མ་རེད་བསམ་ནས་དེ་ཁྱོད་གོ་བ་དེ་འདྲ་ཅིག་འོང་ངེས་ཅན་ཡིན་པ་རེད། ད་དེ་ཡིན་དུས་རིག་པ་སེམས་དེ་དྭངས་ཐུབ་ན་ཆགས་སྡང་རྨོངས་གསུམ་རོ་ལྔ་ཕྲག་དོག་མི་ཤེས་ནས་དེ་ནས་ཞི་གནས་ལྷག་མཐོང་གི་ལྟ་བ་ཡར་འཕེལ་འོང་དུས་དེ་ནས་རིག་པ་དྭངས་པའི་ཆོས་དེ་ལ་ངེས་ཤེས་དྲང་མོ་ཅིག་ཡིད་ཆེས་དྲང་མོ་ཅིག་ཡོང་རྒྱུ་རེད། རིག་པ་དྭངས་པའི་ཆོས་ལ་ངེས་ཤེས་ཟེར། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། དབེན་པ་དེ་ལས་དེ་ནས་ཡུལ་དབེན་པ། ས་དབེན་པ། ལུས་དབེན་པ། དེ་ནས་ངག་དབེན་པ། སེམས་དབེན་པ་ཟེར། དེ་ནས་དེ་འདྲ་དེ་ཡོད་རེད། ལུས་དབེན་པ་ཟེར་ན་ལུས་ཀྱི་འདུ་འཛི་ག་རེ་ག་གི་འགྲོ་འདུག་འཁྱམ་སོང་ཟེར། དེ་ནས་ལུས་པ་ཅི་ལུས་ཉོབ་པོ་དྲང་མོ་བཟོ་དགོས། དེ་ནས་ལུས་སྦྱོང་མི་བྱེད། ལུས་ཀྱི་འཕྲོད་བསྟེན་མི་བྱེད། དེ་ནས་ལུས་དེ་ག་ན་ཆེ་ན་ཆེ། ག་ན་ལྷུང་ན་ལྷུང་། དེ་ནས་ལག་མགོ་རེད་ན་ལག་མགོ། ཐོག་མགོ་རེད་ན་ཐོག་མགོ། དེ་ནས་ཁ་ས་བུར་ཟེར་ན་ཁ་ས་བུར། དེ་ནས་ཕྱི་རྒན་ཁ་ཤས་ཉན་ན་ཕྱི་རྒན་ཁ་ཤས། ཕར་སྔན་ན་སྔན། ཚུར་སྔན་ན་སྔན། ཕར་སྔན་བཅུག་གོ། རང་གི་ལུས་ལ་རང་གི་ཚུར་སྒྲིག་ལམ་བཅུག་མི་བརྩོན་ནས་ཕར་ཉོབ་པོར་ཟེར་བཅུག་གོ་ན་དེ་ལུས་དེ་ནས་དབེན་པ་བསྟེན་པ་ཟེར་གྱི་དེ་འོང་ཐུབ་ཡོད་མ་རེད། ཕར་ལུས་གཡེང་ཚར། དེ་ནས་ལུས་ཉོབ་ཚར་རེད། དེ་ནས་ལུས་དེ་ཞི་གནས་འདྲ་སྒོམ་དུས་ལ་དེ་ནས་སྐྱིལ་ཀྲུང་ཡག་པོ་བཅའ། དེ་ནས་ཁ་ལག་ཕར་ཡག་པོ་འཁྲུ། དེ་ནས་སྒལ་ཚིགས་དྲང་པོ་ཞིག་སྲོང་། དེ་ནས་ལག་པ་ཉལ་གོ་བྱེད། དེ་ནས་ཕྱག་འདྲ་ཁ་ཤས་ཁ་ཤས་ཕུལ། དེ་འདྲ་བྱས་ན་དེ་ནས་ལུས་ཀྱི་དབེན་པ་ཟེར་གྱི་དེ་རེད། ལུས་དབེན་པ་བསྟེན་པ་རེད་དེ་རེད། དེ་ནས་ངག་དབེན་པ་ཟེར་གྱི་དེ་དུས་རྒྱུན་ལ་ང་ཚོས་སྣ་བཤད་དུས་སྣ་བཤད། མཐོ་བཤད་དུས་མཐོ་བཤད། ཡག་མོ་བཤད་དུས་ཡག་མོ། སྡུག་མོ་བཤད་དུས་སྡུག་མོ། ཕར་ངག་ནང་ལ་ཁ་ནང་ཅི་ཐད་གང་ཐད་ཅུང་ཅུང་ཞིག་ཅི་འོང་གོང་ཕར་ཚང་མ་ཤོད་ཤོག་དོ། ནི་དེ་ངག་དབེན་པ་བསྟེན་པ་ཟེར་གྱི་དེ་འོང་ཐུབ་ཡོད་མ་རེད། དེ་ནི་ངག་དབེན་པ་བསྟེན་ཟེར་གྱི་དེ་ངག་གི་གཟུངས་སྔགས་འདོན་རྒྱུ་འདྲ། མ་ཎི་འདོན་རྒྱུ་འདྲ། དེ་ནི་འདོན་པ་བྱེད་རྒྱུ་འདྲ་འདྲ། ཡང་ན་སེམས་ཅན་གཞན་ལ་ཕན་པའི་གི་སྐད་ཆ་བཤད་འདུག་རྒྱུ་འདྲ། དེ་འདྲ་དེ་བྱས་ན་ངག་དབེན་པ་བསྟེན་པ་རེད་དེ། ངག་དབེན་གྱི་ཉམས་ལེན་ཟེར་རྒྱུ་དེ་རེད། དེ་རེད། དེ་ནས་སེམས་དབེན་ཟེར་རྒྱུ་དེ་ཉམས་ལེན་བྱེད་དཀའ་མོ་གྲངས་མེད་ཡིན་རེད། དེ་ནས་དུས་རྒྱུན་ང་ཚོས་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ང་བསམ་ཁོ་བསམ། དེ་ནས་ཁོས་དེ་བཟོ་ཟེར་ངས་དེ་བཟོ་གི། ཁོས་དེ་བཟོ་རེད། ང་ལ་དེ་བཟོ་འོང་རེད་གི་དྲན། དེ་ནས་བཟོ་ཡིན་ན་མེད་ན་ད་དེ་འདྲ་ཅང་དེ་ནས་གཅིག་བརྩི་གཅིག་བརྩི་གོ་དེ་ཕལ་ཆེར་སྤྱི་ཚོགས་ནང་ལ་དེ་ནས་ཅི་འདྲ་གི་བླ་མ་གྲྭ་པ་ཡིན་ན་འདྲ། དད་ལྡན་མང་ཚོགས་ཡིན་ན་འདྲ། ཅི་འདྲ་གི་ཁོ་དཀའ་ལས་གྲངས་མེད། ཅི་འདྲ་གི་སྐྱིད་སྡུག་གྲངས་མེད་ཅིག་དེ་ནས་ངོ་མ་ཆེན་དེ་སླེབས་བསྡད་ཡོད་ཟེར་གི་གོ། དེ་ནས་རྒྱ་གྲོང་ཆེ་ས་དེ་ནང་ལ་ཡར་འགྲོ་ཕྱིར་འགྲོ་ཕྱིར་འགྲོ་གི་ཐམས་ཅད། དེ་ནས་ས་ཁུལ་ལུང་ཁུལ་གི་མི་གི་ལྟ་བ་དང་བསམ་བློ་ཅུང་མི་འདྲ་དེ་ལ་ཤ་སི་སུ་ཡིན་ན་དེ་དེ་འདྲ་ཡིན་འདུག་དེ་ནས་སེམས་དབེན་རེད་ཐུབ་ཡོད་མ་རེད། དེ་ནས་སེམས་དབེན་དེ་བསྟེན་ན་སྙིང་རྗེ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། ཞི་གནས་སྒོམ། དེ་ནས་རྗེས་སུ་ཁོང་ཁྲོ་ཞེ་སྡང་འདྲ་ཅིག་རེད་ན་ད་དེ་ཡག་མོ་མ་རེད། དེ་འདྲ་བཟོ་ཉན་མ་རེད་བསམ། དེ་ནས་རུ་ང་ཕྲག་དོག་ཆགས་སྡང་འགྲན་རྩོད་འདྲ་བྱས་ན་ད་དེ་འདྲ་བཟོ་ཉན་མ་རེད། དེ་འདྲ་གི་ཕུང་རེད། དེ་འདྲ་ཡག་མོ་མ་རེད། ཚེ་འདི་རེད་ཕྱི་མ་རེད། དེ་འདྲ་ཅིག་དྲན་ཐུབ་ལེ་ཅིག་རེད་ཡོང་ན་དེ་ནས་སེམས་དབེན་གྱི་རྣལ་འབྱོར་ཟེར་དེ་རེད་ཡོང་རེད། སེམས་དབེན་པ་བསྟེན་པ་ཟེར་རེད། དེ་ནས་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ལག་ལེན་དང་ཉམས་ལེན་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཆོས་ལ་ཉམས་ལེན་བྱས་ན་དེ་ནི་དེ་འདྲ་གི་དེ་ནི་ཐབས་ཚུལ་མང་པོ་གི་སྒོ་ནས་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་པ་ལ་མཐུན་རྐྱེན་སྤྲང་མོ་འཛོམས་དགོས་རེད། སློབ་སྦྱོང་ཡག་པོ་ཡོད་དགོས་རེད། སློབ་སྦྱོང་ཡག་པོ་མེད་ན་ཉམས་ལེན་བཟོ་ཐུབ་མ་རེད། ཆོས་ལ་དད་པ་སྤྲང་མོ་ཡོད་ཟེར་བསྡད་ན་དད་པ་སྤྲང་མོ་ཅི་ཡོད་མ་རེད། ཆོས་སློབ་སྦྱོང་མེད་ན་དད་པ་སྤྲང་མོ་ཆེ་བཟོ་ཤེས་མ་རེད། ཆོས་ལ་སང་ཉིན་ནང་པ་སངས་རྒྱས་པའི་ཆོས་ཀྱི་ཕན་པ་ཅི་ཡོད། བདེ་བ་ཅི་ཡོད། དེ་ནས་སྐྱིད་མོ་ཅི་ཡོད། དགའ་མོ་ཅི་ཡོད། རྒྱུ་མཚན་ཅི་འདྲ་རེད་ཟེར་ཆོས་བཤད་འོང་ན་ཁྱེད་ལན་འདེབས་ཤེས་མ་རེད། ང་ཚོ་བླ་མ་གྲྭ་པ་ནང་ཆོས་ཟེར་སྤྲང་མོ་རེད་ཟེར་དུས། དེ་ནས་ཨ་ཕ་ཨ་མ་ཨ་མྱེས་ཨ་ཞེ་དེ་ནང་གི་དུས་ནས་ཆོས་ཟེར་སྤྲང་མོ་རེད་ཟེར་དུས། དེ་འཇིགས་པ་སྤྲང་མོ་རེད་ཟེར་དུས། ཆོས་ཅི་ཟེར་རུང་མ་རེད། དེ་ཆོས་ཟེར་སྤྲང་མོ་རེད་ཟེར་དུས། དེ་ང་ཚོས་ད་སྤྲང་མོ་ཡིན་སྣང་ཤ་དེ་སྤྲང་མོ་ཡིན་ཟིན་གི་ཟེར་དེ་འདྲ་ཞིག་ཟེར་འདུག་ལ་མ་གཏོགས། ཆོས་ཀྱི་ངོ་མ་རྒྱུ་མཚན་གྱི་ཐོག་ལ་དེ་ནི་ཉོན་མོངས་པ་རུ་ང་ཕྲག་དོག་ཆགས་སྡང་ཐམས་ཅད་འཁོར་བའི་སྡུག་བསྔལ་ཡོངས་རྫོགས་དེ་རེད། དེ་མི་གནས་ཐུབ་ཟེར་གྱི། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལྟ་བ་དེ་ཚོ་དེ་ནས་བདེ་བ་ཐམས་ཅད་ཀྱི་ནང་ནས་སེམས་ཀྱི་བདེ་བ་དེ་རེད། དེ་རེད། དེ་དེ་ཡར་བཤད་ཐུབ་པ་ཅིག་དེ་ནས་དེ་འདྲ་གི་ཁུ་རུ་དེ་ནས་ཆོས་དེ་ལ་བདེ་སྐྱིད་འོང་སྟངས་དེ་འདྲ་ཡོད་རེད་ཟེར་དེ་བཤད་ཐུབ་མ་དེ་འདྲ་བཤད་ཤེས་ལ་མ། དེ་ཆོས་ལ་དད་པ་སྤྲང་མོ་ཅིག་ཡོད་ཟེར་ན་ཡང་ཅི་དེ་འདྲ་འདྲ་ཅིག་དང་རེད། དེ་རེད། དེ་ཆོས་དེ་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་རེད། མི་སྐྱ་ཕོ་མོ་གི་གྲྭ་པ་རབ་ཏུ་བྱུང་སློབ་སྦྱོང་འདྲ་བྱེད་ཐུབ་མ། གྲྭ་པ་རབ་ཏུ་བྱུང་བ་ན་མི་ལོ་26ལྡན་དཔེ་ཆ་མི་ལོ་26ལྡན་དེ་ནི་སློབ་སྦྱོང་བཟོ་དགོས་རེད། དེ་ནི་ང་ལ་ཆ་མཚོན་པ་ཡིན་ན་ཡང་དེ་ནི་དཔེ་ཆ་སློབ་སྦྱོང་ཅུང་ཅུང་བྱས་ན་ལོ་26ཙམ་རེད་ནོ། དེའི་ནང་ལོ་རེ་ལ་ཟླ་བ་10རེ་དེ་དང་ནི་སློབ་སྦྱོང་བྱས་རེད། ད་དུང་ཡང་རྒྱ་ཆེན་པོ་ཅིག་ཤེས་ཐུབ་མ་རེད། དེ་ནི་དེ་འདྲ་སྦྱོང་དགོས་རེད། སྦྱོང་སུ་སྦྱོང་གདེང་སྐྱེ་ས་ས་རེད། ཕུགས་སྐྱེ་ཡོད་ཡོད་རེད། ད་རྒྱུ་མཚན་སྐྱེ་ཡོད་ཡོད་རེད། དེ་ནི་ཆོས་ཟེར་རྒྱུ་དེ་གདེང་སྐྱེ་ས་ས་རྒྱུ་མཚན་སྐྱེ་ཡོད་ཡོད་ཡིད་ཆེས་སྐྱེ་ཤེས་ཤེས་རེད་འགྲོ་རེད། དེ་དེ་འདྲ་ཡིན་དུས་ད་ལྟའི་ཚ་ཆོས་ཡུན་རིང་པོ་སྦྱོང་ཐུབ་མ་རེད། དེ་ཡིན་ན་ཡང་ཐ་ན་དྲ་ལམ་ཁ་ཚུན་ཆོད་འོ་གི་ཡོ་བ་དེ་བླ་མ་དངོས་སུ་བསྟེན་ནས་སྦྱོང་རྒྱུ་དེ་རེད། དེ་ནི་དེ་ཡང་དྲི་བ་མང་པོ་གི་ཡོ་བ་དྲི་མི་དྲི་དེ་དེ་འདྲ་བཟོ་ཤེས་དགོས་རེད། དེ་རེད་མ་གཏོགས་དེ་ནས་བླ་མ་ཅིག་མཇལ་ཡི་སོང་ན་ཡང་སྐད་ཅང་ད་ཀ་ཅིག་ཁོ་དངུལ་ཅིག་ཁོ་དེ་ནས་ཕལ་ལས་ཁོ་སྐད་ཅང་ཕྱི་ནས་ཅང་ཅང་བྱེད། དེ་ནས་སྒོ་འདྲ་དང་ཅི་ལོག་རྒྱལ་ལ་ཡི་སོང་འདུག་དགོས་ཟེར་ན་དེ་ནས་བོད་སོང་ཟིག་དེ་མཇལ་ཤེས་ཡོད་མ་རེད། དེ་སྐུ་འདྲ་མཇལ་སྟངས་རེད་མ་གཏོགས་མ་ཅིག་མཇལ་ན་བླ་མ་དེ་ལ་གདམས་ངག་ཤོར། དེ་ནས་སྒོམ་རྒྱག་སྟངས་ཤོར། དེ་ནས་སེམས་སྡུག་བསྔལ་འདི་གཅོད་སྟངས་ཤིག་ཤོར། དེ་ནས་དྲི་བ་མང་པོ་བཀོད་དེ་དེ་འདྲ་དེང་སང་རྒྱ་ནག་འདྲ་འདྲ་ཕྱི་རྒྱལ་འདྲ་འདྲ་གི་བླ་མ་མཇལ། བླ་མ་ཆེ་དྲགས་དེ་ནང་རྒྱ་གར་ལ་སོགས་པ་དེ་འདྲ་མཇལ་དུས་དེ་དེ་འདྲ་ཅང་ཅང་བཟོ་དྲི་བ་བཀོད། བླ་མ་ཐམས་ཅད་ཀྱིས་ཀྱང་འདི་ཅི་ཞིག་དྲི་འོང་ལེ་ར། དེ་ནི་འདི་ལ་ཟེར་རྒྱུ་ཡོད་དགོས་དགོས་དྲན་ནས་གྲ་སྒྲིག་ཞིག་བཏང་འདུག་རེད། ང་ཚོ་བོད་རིགས་ཀྱི་བོད་པ་ཚང་གཅིག་ཆོས་མཇལ་ཡི་བླ་མ་མཇལ་ཡི་ཅིག་སོང་ན་འདི་ན་གླེན་ལྐུགས་སྤྲང་མོ་ཟེར། གུ་རུ་ཁ་གདོང་བཅད་ཀྱང་བོད་འགྲོ་ལེ་མ་གཏོགས་འདི་ཅི་དྲན་མ་དྲན་བླ་མ་ནང་གི་གཉེན་ལས་བཟོ། དེ་ནས་ཅིག་དྲིས་ན་ཡང་ཕྲག་དོག་དྲིས་ན་ཡང་རྣམ་རྟོག་ཕོག་ལ་ལ་ཟེར། དྲི་ངན་ཆེ་ལ་ལ་ཟེར། བླ་མ་གང་རིགས་དང་ཡང་ན་འཁོར་སློབ་མ་ཞག་ཅིག་འདྲ་ཡིན་ན་དེ་ནང་གི་ཅིག་ཡ་ཐོ་ངེད་ཚོ་བླ་མ་གཉེན་ལས་ཟེར་ཡིན་ན་ལ་ཁྱེད་གཉིས་སུ་ལྟ་ཡིན་ན་ལ་ཟེར། དེ་དེ་འདྲ་དེ་དེ་ནས་རྗེས་ལུས་སྤྲང་མོ་མ་འགྲོ་སྤྲང་མོ་མཐོ་འགྲོ་སྤྲང་མོ་གི་དེ་ནི་ལས་ཀ་དེ་འདྲ་ཡོད་རེད། དེ་ཚོ་ད་མང་པོ་བཤད་ན་མང་པོ་བཤད་བསྡད་ན་དེ་ནི་ཁྱེད་རྣམ་པས་དྲ་ལམ་གི་ཐོག་ཉན་ཐུབ་ཀྱི་མ་རེད། ཉན་ན་དཀའ་མོ་ཡོད་རེད། ད་དྲ་ལམ་ཐོག་ཉན་དཀའ་མོ། དེ་ནི་དེ་ཡིན་དུས་རྒྱལ་སྲས་ལག་ལེན་གྱི་དེ་ནི་ཚིགས་བཅད་གཅིག་ཞུས་པ་ཡིན། འདི་དགེ་བ་ཐམས་ཅད་གཞན་དོན་དུ་བསྔོ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།